གསན་མཛོད། ད་དམིགས་པ་དེ་འདི་སྐབས་སུ་ལ་ཡ་སྤྱིར་བཏང་གཅོད་ཀྱི་སྐབས་སུ་དེ་ཡོང་བསྡད་ཀྱི་ཡོད་རེད། དེ་ནས་བསྲེ་བ་གསུམ། གཅོད་སྐབས་སུ་ལ་བསྲེ་བ་གསུམ་ཞེས་པའི་སྐབས་ལ། དེ་ནས་རིག་པ་དང་སེམས་བསྲེ་བའི་སྐབས་ལ་དང་འདི་གཉིས་གཅིག་པ་ཡོང་གི་ཡོད་རེད། དེ་ཡིན་དུས་དང་པོ་ད་འདི་རེད། ག་ཟེར། སེམས་དང་ནམ་མཁའ་བསྲེ་བ་རེད། ནམ་མཁའི་གར་ཤར་ལ་སེམས་ཁྱབ་བསྡད་ཡོད་རེད། དེ་བཞིན་དུ་སེམས་ག་པར་ཁྱབ་ཡོད་ན་ཡང་ཆོས་ཉིད་ཀྱིས་ཁྱབ་བསྡད་ཡོད་རེད། ཆོས་ཉིད་ཀྱིས་ག་པར་ཁྱབ་བསྡད་ཡོད་ན་དེ་ལ་རང་བཞིན་གྱི་གནས་ལུགས་ཁྱབ་བསྡད་ཡོད་རེད། དེ་ཡིན་ཕྱིར་ན་སེམས་དང་ནམ་མཁའ་གཉིས་གཅིག་མ་གཏོགས་སོ་སོ་མེད་པ་དེ་ཡོང་གི་ཡོད་རེད། མཉམ་པར་ཞོག་ལ་ཚིག་འདི་གསན་མཛོད། ཀྱེ་མ་ཀྱེ་མ་རིགས་ཀྱི་བུ། མིག་རྩེ་ནམ་མཁའི་ཤར་དུ་ལྟོས། རང་བྱུང་རིག་པའི་ཡེ་ཤེས་དེ། ཤར་གྱི་བར་སྣང་དག་ལ་ནི། ཐོགས་པ་མེད་པར་འགྲོ་བར་བསམ། ད་གོམ་པ་སྤོ་བའི་ཚུལ་བྱས། འགྲོ་བར་བསམ་ན་འགྲོ་མཁན་མེད། གང་དུ་འགྲོ་ན་ཕྱིན་ས་མེད། འགྲོ་བར་སེམས་པ་རང་གི་སེམས། སེམས་དེ་མཐའ་བྲལ་སྟོང་པ་ཡིན། འགྲོ་མཁན་ཡོད་མ་རེད། འགྲོ་བར་སེམས་པ་གི་སེམས་དེ་ཡང་ཡོད་མ་རེད། འགྲོ་བ་ཡང་ཡོད་མ་རེད། ཐམས་ཅད་དེ་སེམས་ཉིད་མཐའ་བྲལ་སྟོང་པའི་གི་དབྱིངས་སུ་ཡོད་རེད་གསུང་བ་རེད། ད་ལྷོ་ཡི་ཕྱོགས་སུ། ཀྱེ་མ་ཀྱེ་མ་རིགས་ཀྱི་བུ། མིག་རྩེ་ནམ་མཁའི་ལྷོ་རུ་ལྟོས། རང་བྱུང་རིག་པའི་ཡེ་ཤེས་དེ། ལྷོ་ཡི་བར་སྣང་དག་ལ་ནི། ཐོགས་པ་མེད་པར་འགྲོ་བར་སོམས། འགྲོ་བར་སེམས་པ་རང་གི་སེམས། སེམས་ནི་མཐའ་བྲལ་སྟོང་པ་ཡིན། འགྲོ་བའི་ཚུལ་བྱས་པ་རེད། འགྲོ་བ་དང་འགྲོ་བའི་སེམས། འགྲོ་བའི་ཡུལ་གསུམ་ཀ་མ་གྲུབ་པ་རེད། ད་ནུབ་ཀྱི་ཕྱོགས་སུ། ཀྱེ་མ་ཀྱེ་མ་རིགས་ཀྱི་བུ། མིག་རྩེ་ནམ་མཁའི་ནུབ་ཏུ་ལྟོས། རང་བྱུང་རིག་པའི་ཡེ་ཤེས་དེ། ནུབ་ཀྱི་བར་སྣང་དག་ལ་ནི། ཐོགས་པ་མེད་པར་འགྲོ་བར་སོམས། འགྲོ་བར་སེམས་པ་རང་གི་སེམས། སེམས་ནི་མཐའ་བྲལ་སྟོང་པ་ཡིན། འགྲོ་བའི་ཡུལ། འགྲོ་དགོས་བསམ་པའི་འགྲོ་བའི་གི་སེམས། འགྲོ་བའི་བྱ་བ་གསུམ་ཀ་ཡང་མཐའ་བྲལ་སྟོང་པ་ཉིད་ཀྱི་དབྱིངས་སུ་དབྱེར་མེད་པ་དེ་ལྟར་དུ་སེམས་ཀྱི་གཤིས་གནས་ལུགས་ཡང་སྐྱེ་འགག་གནས་གསུམ་ལས་བྲལ་བ་ཡིན་གསུང་བ་རེད། ད་བྱང་གི་ཕྱོགས་སུ། ཀྱེ་མ་ཀྱེ་མ་རིགས་ཀྱི་བུ། མིག་རྩེ་ནམ་མཁའི་བྱང་དུ་ལྟོས། རང་བྱུང་རིག་པའི་ཡེ་ཤེས་དེ། བྱང་གི་བར་སྣང་དག་ལ་ནི། ཐོགས་པ་མེད་པར་འགྲོ་བར་སོམས། འགྲོ་བར་སེམས་པ་རང་གི་སེམས། སེམས་ནི་མཐའ་བྲལ་སྟོང་པ་ཡིན། འགྲོ་བའི་ཡུལ་བྱང་གི་ཡོད་མ་རེད། འགྲོ་བསམ་པའི་སེམས་ཡང་ཡོད་མ་རེད། འགྲོ་བའི་བྱ་བ་ཡང་ཡོད་མ་རེད། དེ་ཐམས་ཅད་དེ་ཀ་དག་རིག་པའི་ངོ་ལ་ཡང་མཐའ་དང་བྲལ་བ་ཡིན། དེ་ལྟར་དུ་སེམས་ཀྱི་གཤིས་ཡང་སྐྱེ་བ་གནས་པ་འགག་པའམ་འགྲོ་བ་ཡང་ཡོད་མ་རེད་གསུང་བ་རེད། ཀྱེ་མ་རིགས་ཀྱི་བུ་ཁྱོད་ཀྱིས། སེམས་དེ་དང་པོ་ད་ད་གིན་དེ་དཔེ་རེད། ད་དོན་དེ་རེད། ཀྱེ་མ་རིགས་ཀྱི་བུ་ཁྱོད་ཀྱིས། སེམས་དེ་དང་པོ་གང་ནས་བྱུང་། དེ་ལ་ཅིག་ལྟ། སེམས་དེ་དང་པོ་གང་ནས་བྱུང་འདུག་དང་པོ་བྱུང་བའི་གི་ཁུངས་བཙལ། བར་དུ་གནས་པའི་ཡུལ་ག་རེ་འདུག་ད་ལྟའི་ཤེས་པ་ཟེར་ཅིག་ང་ཚོ་བཤད་བསྡད་ཀྱི་ཡོད་རེད། ད་ལྟའི་ཤེས་པ་ཟེར་དུས་ཤེས་པ་དེ་ག་པར་འདུག་རྟེན་གཞི། ཤེས་པའི་རྟེན་གཞི་ག་འདྲ་ཞིག་འདུག་གང་བརྟེན་པའི་གི་ཤེས་པའི་གི་དབྱིབས། ཁ་དོག་རང་བཞིན། ངོ་བོ། མཚན་ཉིད། གཤིས། བབ་ག་འདྲ་ཞིག་འདུག་ལྟ་དགོས་པ་རེད། བར་དུ་གནས་པའི་ཡུལ་ག་རེ་འདུག་ཐ་མར་འགྲོ་བའི་ཁུངས་འདུག་གམ། ད་སེམས་འགགས་སོང་ཟེར། རྣམ་རྟོག་འགགས་སོང་ཟེར་ལབ་པ་རེད། རྣམ་རྟོག་འགགས་ཟེར་བའི་སྐབས་སུ་ན་རྣམ་རྟོག་དེ་གང་དུ་འགགས་པ་རེད། འགགས་པའི་ཚུལ་ག་འདྲ་ཞིག་འདུག་འགགས་པའི་རྐྱེན་གང་གིས་བྱེད་ཀྱི་འདུག་གང་འགག་གི་འདུག་དེ་ལ་སོགས་པ་ལ་དཔྱད་ནས། དེ་ནས་ངོ་བོ་བཙལ་དགོས་པ་རེད། ཐ་མར་འགྲོ་བའི་ཁུངས་འདུག་གམ། བྱུང་གནས་འགྲོ་འོང་རྩ་བ་གང་། དང་པོ་བྱུང་བའི་རྩ་བ་ག་པར་འདུག་བར་དུ་གནས་པའི་རྩ་བ་ག་པར་འདུག་ཐ་མར་འགྲོ་སོང་ངམ་འགག་སོང་བའི་གི་རྩ་བ་ག་པར་ཐུག་བཞག་བྱུང་གནས་འགྲོ་འོང་རྩ་བ་གང་། རྒྱུ་རྐྱེན་རྩ་བ་འབྲས་བུ་གང་། རྣམ་རྟོག་ཟེར་ཡ་དེ་རགས་པ་རེད། ཤེས་པ་དེ་ཕྲ་མོ་ལ་བཞག་པ་རེད། རགས་པའི་རྣམ་རྟོག་འགགས་ན་ཨ་ནི་ཤེས་པ་ཕྲ་མོ་དེ་གིས་གཉུག་མའི་ཤེས་པ་དེ་ངོ་ཤེས་ཐུབ་ཀྱི་ཡོད་རེད། རྒྱུ་རྐྱེན་རྩ་བ་འབྲས་བུ། དེའི་ཕྱིར་ན་རྣམ་རྟོག་རྣམས་ཀྱི་རྩ་བ་ག་རེ། སེམས་རེད། རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། དེ་མེད་ཕྱིར་ན་རྣམ་རྟོག་ཡོད་མ་ཡིན། རྣམ་རྟོག་གི་རྩ་བ་སེམས་ལ་ཐུག་པ་རེད། སེམས་ལ་སྐྱེ་བ་གནས་པ་འགག་པ་མེད་ན་རྣམ་རྟོག་ཡང་རྩ་བྲལ་རེད། གལ་ཏེ་སེམས་རང་བཞིན་གྱིས་གྲུབ་པ་ཡོད་ན་དེ་ལས་སྐྱེས་པའི་རྣམ་རྟོག་ཡང་རང་བཞིན་གྱིས་གྲུབ་པ་ཡོང་གི་ཡོད་རེད། དེའི་ཕྱིར་ན་ རྒྱ་གར་གྱི་གྲུབ་ཆེན་ཚོ་གིས་རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། དེ་མེད་ཕྱིར་ན་རྣམ་རྟོག་ཡོད་མ་ཡིན། བྱུང་བ་དང་ཚོར་བ་དང་བྱུང་ཚོར་ཐམས་ཅད་དེ་འོ་ན་ག་རེ། ཆུ་ཡི་རྦ་རླབས་ལྟ་བུ་རེད། རྐྱེན་དང་འཕྲད་ན་རྒྱ་མཚོ་དེ་རླབས་ཀྱི་རྣམ་པ་ལ་སྣང་བ་རེད། རྐྱེན་དང་བྲལ་ན། འདི་ལྟའི་རླབས་དེ་སླར་ཡང་རྒྱ་མཚོ་གི་རང་བཞིན་ཉིད་དུ་ཕར་སོར་ཆུད་པ་རེད། དེ་ལྟར་དུ་རྣམ་རྟོག་བྱུང་འོང་འགྲོ་འོང་ལ་སོགས་པའི་བྱུང་སོང་འགྲོ་འོང་ལ་སོགས་པའི་གི་རྩལ་སྐྱེས་ན། སེམས་ཉིད་གཉུག་མའི་གི་གཤིས་ལས་མ་འདས་པ་རེད། སེམས་ཉིད་གཉུག་མའི་གི་གཤིས་ལས་མ་འདས་པ་ཧ་གོ་ན་རྣམ་རྟོག་སྐྱེས་ཀྱང་རུང་མ་སྐྱེས་ཀྱང་རུང་། རྣམ་རྟོག་འགགས་ཀྱང་རུང་མ་འགགས་ཀྱང་རུང་ཁྱད་པར་མེད་པ་རེད། རྣམ་རྟོག་སྐྱེ་འགག་ཐམས་ཅད་དེ་སེམས་ཀྱི་གཤིས་ཁོ་རང་གི་རྩལ་དང་རོལ་པ་ཡིན་པ་ཤེས་ན་རྣམ་རྟོག་ཡོད་ན་སེམས་དོགས་པ་དང་རྣམ་རྟོག་མེད་ན་བསམ་པའི་གི་རེ་བ་གང་ཡང་ཡོད་མ་རེད། བྱུང་ཚོར་ཐམས་ཅད་དེ་ཆུ་ཡི་རྦ་རླབས་ལྟ་བུ། འགྲོ་འོང་ཐམས་ཅད་དེ་ཆུ་ཡི་རྦ་རླབས་ལྟ་བུ་རེད། དེ་ལ་ཡང་འཛིན་པ་མ་ཞུགས་ན་ཁྱད་པར་མེད་པ་རེད། ད་དེ་ལ་གསུང་གི་ཡོད་རེད། རྒྱུ་གཞན་རྩ་བ་འབྲས་བུ་གང་། ཨེ་མ་ཧོ་ངོ་མཚར་རྨད་བྱུང་མཆོག། རྫོགས་པའི་སངས་རྒྱས་ཀུན་གྱིས་གསང་། སྐྱེ་བ་མེད་ལས་ཐམས་ཅད་སྐྱེ། སྐྱེས་ཙམ་ཉིད་ནས་སྐྱེ་བ་མེད། ཨེ་མ་ངོ་མཚར་རྨད་བྱུང་མཆོག། རྫོགས་པའི་སངས་རྒྱས་ཀུན་གྱིས་གསང་། གནས་པ་མེད་ལས་ཐམས་ཅད་གནས། གནས་ཙམ་ཉིད་ནས་གནས་པ་མེད། ཨེ་མ་ཧོ་ངོ་མཚར་རྨད་བྱུང་མཆོག། རྫོགས་པའི་སངས་རྒྱས་ཀུན་གྱིས་གསང་། འགག་པ་མེད་ལས་ཐམས་ཅད་འགག། འགག་ཙམ་ཉིད་ནས་འགག་པ་མེད། སྐྱེ་འགག་གནས་གསུམ་མཐའ་བྲལ་བའི། ལྷུན་གྲུབ་ཆོས་ཉིད་རིན་པོ་ཆེ། ཨེ་མ་ཧོ་ངོ་མཚར་རྨད་བྱུང་མཆོག། དེ་ཟེར་ཡོང་དུས་ད། སྐྱེ་བ། གནས་པ། འགག་པ་ཟེར་སྤྱིར་བཏང་གསུམ་བཤད་ཀྱི་ཡོད་རེད། སྐྱེ་བ་མེད་ན་གནས་པ་དང་འགག་པ་དེ་ཤུགས་ཀྱིས་མེད་པར་རྟོགས་ཐུབ་ཀྱི་རེད། སྐྱེ་བ་མཐོང་ན་གནས་པ་དང་འགག་པ་ཡོང་གི་ཡོད་རེད། དེ་ཡིན་དུས་ད་ཁ་སང་ཞུས་པ་ལྟ་བུ་རེད། ཆོས་ཐམས་ཅད་སྐྱེ་བ་མེད་པའི་མཉམ་པ་ཉིད་རྟོགས་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་བ། ཆོས་ཐམས་ཅད་སྐྱེ་བ་མེད་པའི་མཉམ་པ་ཉིད་རྟོགས་ཐུབ་ན། དེ་ནས་འགག་པ་གནས་པ་འགྲོ་བ་འོང་བ་གཅིག་ཐ་དད་ལ་སོགས་པའི་གི་མཚན་ཉིད་དེ་ཚོ་ཐམས་ཅད་རང་བཞིན་ཉིད་ཀྱིས་ཕར་ལ་ཞི་བ་རེད། དེ་ཡིན་ཞེ་ན། ལྷུན་གྲུབ་ཆོས་ཉིད་རིན་པོ་ཆེ། ལྷུན་གྱིས་གྲུབ་པའི་ཆོས་ཉིད་དེ་སྐྱེ་བ་མེད་པའི་གི་གནས་ལུགས་སེམས་ཀྱི་གཤིས་སམ་གདོད་མའི་གནས་ལུགས་དེ་རེད་གསུངས་པ་རེད། ལགས་སོ། བཞུགས་པར་ཞུ། དང་པོ་སྒྲ་དེ་ད་ལྟ་ཏིང་ཤག་བརྡུངས་པའི་རྐྱེན་བྱས་ནས་སྐད་དེ་ཡོང་གི་ཡོད་རེད་དེ། ཡིན་ན་ཡང་སྒྲ་དེ་ཏིང་ཤག་གི་བདག་ཉིད་མཚན་ཉིད་དབྱེར་མེད་པ་རེད་འདུག་གམ། དེ་ལ་བརྟེན་ནས་སྒྲ་དེ་ཡོང་གི་འདུག་གམ། ཡང་ན་ཐོས་པའི་གི་ཏིང་ཤག་གི་སྒྲ་དེ་དང་ཏིང་ཤག་གཉིས་གང་ནས་བྱུང་ཟེར་ཡོང་དུས་ཏིང་ཤག་གཉིས་དེ་ཐ་དད་པ་རེད་འདུག་ད་ཏིང་ཤག་གི་སྒྲ་དེ་གི་དྲིལ་བུའི་སྒྲའམ་སྒྲ་གང་ཡིན་ན་ཡང་དེའི་ངོ་བོ་དང་མཚན་ཉིད་དེ་ག་རེ་ཞིག་ཏུ་བལྟས་པ་ཡིན་ན། གནས་ལུགས་ཀྱི་ཐོག་ལ་ཕར་སླེབས་ཐུབ་ན་གྲགས་སྟོང་སྐྱེ་བ་མེད་པ་རྟོགས་ཀྱི་རེད་གསུངས་པ་རེད། ཆོས་སྒྲ་ལོ། ཀྱེ་མ་རིགས་ཀྱི་བུ་ཁྱོད། སྤོས་དང་སྨན་སོགས་དྲི་ཞིམ་དང་། མི་སྡུག་ལ་སོགས་སྣོམ་པར་བྱེད། ད་དྲི་བཟང་ངན་ལྟ་ཡ་རེད། སྣོམ་པར་བྱེད། དེ་ཉིད་དྲི་དོན་རྟོགས་པར་སྣོམ། དེ་ཡི་ངོ་བོ་སེམས་ལ་ལྟོས། ཆགས་དང་སྡང་བའི་ཞེན་པ་བསྡུ། དེ་ཡི་མཁན་པོའི་རྩ་བ་ཆོད། དེས་ན་ཅིར་སྣང་ཤེས་པ་འདི། གཉིས་འཛིན་ཤེས་པ་གློ་བུར་ཡིན། སྐྱེ་འཇིག་སྣང་བའི་ངོ་བོར་ལྟོས། མངར་བ། སྐྱུར་བ། ཁ་བ། དྲི་ཞིམ་པ། དྲི་མི་ཞིམ་པ་ལ་སོགས་པ་དེ་ཚོ་ཐམས་ཅད་དེ་བློ་ཡིས་ཕར་བཏགས་པ་རེད་མ་གཏོགས་དོན་གྱི་དྲི་མ་ཁོ་རང་གི་སྟེང་དུ་བཟང་ངན་གྱི་རྣམ་གཞག་དེ་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད། རྟོག་པས་བཏགས་པའི་དྲི་མ་བཟང་པོ། རྟོག་པས་བཏགས་པའི་དྲི་མ་ངན་པ་ལ་བརྟེན་ནས་བག་ཆགས་བསགས་པ་རེད། བག་ཆགས་ཡང་མུ་མཐུད་བྱས་ནས་བསགས་ཡོང་བ་རེད། དེ་ལ་བརྟེན་ནས་འདིའི་སྐབས་སུ་དེ་ཡི་མཁན་པོའི་རྩ་བ་ཆོད་གསུངས་དང་ཆགས་སྡང་དང་དྲི་བཟང་དང་མི་བཟང་འཛིན་པའི་གི་རྟོག་པའི་གི་མཁན་པོའི་གི་རྩ་བ་དེ་གཅོད་དགོས་པ་རེད། གཉིས་འཛིན་ཤེས་པ་རེད། བཟང་དང་མ་བཟང་དེ་དེ་གློ་བུར་བ་རེད། གློ་བུར་བ་ཟེར་ཡ་དེ་རྟག་ཏུ་བ་ཡོད་མ་རེད། རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད། དེའི་རྒྱུ་མཚན་ག་རེ་སྟོན་པ་རེད་ཟེར་ན་ངོ་བོ་ཉིད་ཀྱིས་སྟོང་པ་རེད། སྐྱེ་འཇིག་སྣང་བ་ངོ་བོས་སྟོང་། ཀྱེ་མ་རིགས་ཀྱི་བུ་ཁྱོད་ཀྱིས། སྣ་ཚོགས་ཟས་ལ་སྲེད་པ་ལ། ཁ་མངར་སྐྱུར་དང་ཚ་རྩུབ་པ། འདི་རྣམས་རྩ་བ་གང་ལས་བྱུང་། ཆགས་དང་སྡང་བ་འདུག་མི་འདུག་ཐམས་ཅད་དུ་མ་རོ་གཅིག་ཏུ། གཞི་རྩ་སེམས་ལ་མཆོད་པར་བྱེད། ཆགས་དང་སྡང་དང་ངོ་བོས་སྟོང་། ཞེན་བྲལ་ཡུལ་སྣང་དེར་འཛིན། རང་གྲོལ་སྟོང་པ་ཉིད་དུ་སྤྱོད། རོ་ཞིམ་པ་དང་མ་ཞིམ་པ། ཁ་བ་དང་སྐྱུར་བ་ལ་སོགས་པ་གཉིས་སུ་འཛིན་པའི་གི་བློ་དེ་ཞེན་པ་ལ་བརྟེན་ནས་བྱུང་བ་རེད། ཞེན་པ་དང་བྲལ་ན་བྲོ་བ་ཙམ་མངར་བ་དང་སྐྱུར་བ་ལ་སོགས་པའི་གི་བྲོ་བ་ཙམ་ཁྱད་པར་མེད་པ་རེད་གསུངས་འདུག་བ། ཞེན་བྲལ་ཡུལ་སྣང་དེར་འཛིན་པ་དེ་གཉེན་པོའི་སྟོབས་ཀྱིས་བཅོམ་མི་དགོས་པ། ངོ་བོ་ངོ་ཤེས་པས་རང་གྲོལ་དུ་འགྲོ་བས་ན། རོ་སྟོང་། སྟོང་པ་ཉིད་དུ་བརྗོད། ཀྱེ་མ་རིགས་ཀྱི་ཕྱག་ཀྱེ་མ་རིགས་ཀྱི་བུ་ཁྱོད་ཀྱིས། ལུས་འདི་གཅེར་བུར་ཕྱུང་ནས་ཀྱང་། རེག་བྱ་འཇམ་རྩུབ་སྣ་ཚོགས་ལྟོས། དེ་ལ་ཆགས་སྡང་འདུག་མི་འདུག་ཆགས་སྡང་གཉིས་འཛིན་གང་བྱེད་ཀྱང་། རྣམ་པ་ས་ལ་རང་བཞིན་སྟོང་། སྣ་ཚོགས་འཆར་སྒོ་སེམས་ལས་བྱུང་། རང་སེམས་སྨྲ་བསམ་བརྗོད་ལས་འདས། རེག་བྱ་འཇམ་པ། རེག་བྱ་རྩུབ་པ། ད་ང་ཚོ་གོས་ཡིན་ན་གོས་འཇམ་པོ་འདུག་རྩུབ་པོ་འདུག་བདེ་བ་འདུག་མ་བདེ་བ་འདུག་ཟེར་ཡ་དེ་ཡུལ་གྱི་ཁོ་རང་གི་སྟེང་ལ་འདུག་གམ། ཡང་ན་བློ་ཡིས་བཟོས་པ་རེད་འདུག་དཔྱད་དགོས་པ་རེད། དེ་དཔྱད་ན་ངོ་བོ་ཉིད་ཀྱིས་གྲུབ་པ་རྙེད་ཀྱི་ཡོད་མ་རེད། བློ་གནས་ལུགས་ལ་འགྲོ་ཐུབ་ན། བློ་ཡིན་ལུགས་ཀྱི་སྟེང་ལ་འགྲོ་ཐུབ་ན་ངོ་བོ་ཉིད་ཀྱིས་མེད་པ་མཐོང་ཐུབ་ཀྱི་ཡོད་རེད། འཛིན་ཞེན་དང་གཉིས་འཛིན་གྱི་སྟེང་ལ་རྟག་ཏུ་བསྡད་བསྡད་ན། ཁོ་ངོ་བོ་སྟོང་པ་རེད་བསམ་བསྡད་པ་ཡིན་ན་ཕན་གྱི་ཡོད་མ་རེད། ད་དེ་གི་ངོ་བོ་ལ་ལྟ་དགོས་ཀྱི་རེད་གསུངས་འདུག་བ། རེག་བྱ་འཇམ་རྩུབ་སྣ་ཚོགས་ལྟོས། དེ་ལ་ཆགས་སྡང་འདུག་མི་འདུག་ཟེར་བའི་སྐབས་སུ་གཟུགས་གོས་ཁོ་རང་གི་སྟེང་དུ་ལ་ཆགས་སྡང་སྐྱེ་ཡག་གི་རྐྱེན་དེ་འདུག་དང་མི་འདུག་ལྟ་དགོས་ཀྱི་རེད། ཆགས་སྡང་གཉིས་ག་རེ་སྐྱེས་པ་ཡིན་ན་ཡང་རྣམ་པ་གསལ་བ། རང་བཞིན་སྟོང་པ། སྣ་ཚོགས་སུ་འཆར་བ་དེ་སེམས་ལས་བྱུང་བ་རེད། རང་སེམས་སྨྲ་བསམ་བརྗོད་ཡུལ་དང་བྲལ་བ་རྟོགས་ཐུབ་ན་རེག་བྱ་འཇམ་རྩུབ་དེ་ཤུགས་ཀྱིས་མེད་པ་རྟོགས་ཀྱི་རེད་གསུང་བ་རེད། རང་སེམས་སྒྲ་བརྗོད་སྤྱོད་ཡུལ་བྲལ། ད་ཁྱེད་རང་རྣམ་པ་ཚོ་སེམས་ལ་ཆགས་སྡང་གི་བློ་ཞིག་སྐྱེས་བཅུག་ཡང་མིན་ན་འདོད་ཆགས། ཡང་ན་ཞེ་སྡང་། ཡང་ན་ཕྲག་དོག་ལ་སོགས་པ་ད་མི་དགེ་བའི་སེམས། ཡང་ན་ཅིག་དད་པ་དང་མོས་གུས། བྱམས་དང་སྙིང་རྗེ་ལ་སོགས་པ་ཅིག་སྐྱེས་བཅུག་ད་དེ་སྐྱེས་ཡོང་དུས་དེ་ལ་ཡང་དགག་སྒྲུབ་ག་འདྲ་ཞིག་ཡོང་གི་འདུག་ལྟ་ནས། དུས་རྒྱུན་ང་ཚོ་རྣམ་རྟོག་ངན་པ་སྐྱེས་ན་བཀག་ཡ་དང་བཟང་པོ་སྐྱེས་ན་སྒྲུབ་ཡ་ཞིག་ཡོང་གི་ཡོད་རེད། འོ་དེ་ལ་དཔྱད་དགོས། ཀྱེ་མ་རིགས་ཀྱི་བུ་ཁྱོད་ཀྱིས། སྐྱིད་སྡུག་ལེགས་ཉེས་མཐའ་དག་བསྒོམ། དེ་ལ་དགའ་དང་མི་དགའ་ལྟོས། གང་ལྟར་བྱུང་ཡང་སེམས་ལས་བྱུང་། བདེ་དང་སྡུག་བསྔལ་གང་བྱུང་ཡང་། ས་དང་ངོ་བོ་རིག་སྟོང་ཉིད། དཔེར་ན་ཆུ་ཟླ་ཇི་བཞིན་ནོ། དེ་བཞིན་འདོད་ཆགས་ཞེ་སྡང་དང་། གཏི་མུག་ང་རྒྱལ་ཕྲག་དོག་སོགས། ཉོན་མོངས་རྦ་རླབས་ཅི་ཤར་ཡང་། ཕ་རོལ་ཡུལ་སྣང་རྐྱེན་ལས་བྱུང་། ཡུལ་སྣང་རྐྱེན་ལ་ལྟོས་འཛིན་མེད། སེམས་ཀྱི་ངོ་བོ་སྟོང་པ་ལ། སྟོང་པའི་གསལ་ཆ་རྟོག་པར་འཁྲུལ། འཁྲུལ་སྣང་རྩ་བ་སྐྱེ་བའི། ཚོགས་དྲུག་སྐྱེ་ཡུལ་རྩ་བ་ན། སྤྲོས་བྲལ་ཀ་དག་ཀློང་དུ་འོ། སྣང་སྲིད་འཁོར་འདས་ཆོས་རྣམས་ཀུན། རོལ་པ་ཡེ་ཤེས་ཧུབ་ཆུབ་སྟེ། རྒྱ་ཆེ་ཆུང་ངུ་དང་འདྲ། བསྒྲུབ་བྱ་སྒྲུབ་བྱེད་བློ་ལས་འདས། ལྟ་སྒོམ་སྤྱོད་འབྲས་རྫུན་ཁུང་རྡིབ། འདི་དོན་ཁྱོད་ཀྱིས་ཤེས་པར་གྱིས། ས་ར་ཧས། རྟོག་པའི་ཀུང་ས་ཞིག་པ་རྡོ་རྗེའི་སེམས། རྡོ་རྗེའི་སེམས་ཟེར་ཡ་དེ་ད་ལྟ་འདི་ནས་བཤད་བསྡད་པ་དེ་ད་གནས་ལུགས་དེ་རྡོ་རྗེ་གི་སེམས་རེད། རྡོ་རྗེའི་སེམས་མངོན་དུ་གྱུར་ན་ཀུན་རྫོབ་ཀྱི་བཟང་པོ་ངན་པ་རེ་བ་དོགས་པ་ལ་སོགས་པ་དང་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལ་འཛིན་པའི་གི་བློ་ཐམས་ཅད་དེ་སྐུང་མི་ཐུབ་པ་རེད། ཞིག་ཡོང་བ་རེད། མངོན་སུམ་ས་ལེར་དུ་ཡིན་ལུགས་དེ་མཐོང་ཐུབ་པ་རེད། སྦས་ས་དང་གབ་ས་མེད་པ་རེད་གསུང་བ་རེད། རྟོག་པའི་ཀུང་ས་ཞིག་པ་རྡོ་རྗེའི་སེམས། ད་འདི་ལ་ཡང་སེང་གེའི་འདུག་སྟངས། གླང་ཆེན་གྱི་འདུག་སྟངས། དྲང་སྲོང་གི་འདུག་སྟངས་ཟེར་ཡོད་རེད་དེ། ད་ཡིན་ན་ཡང་ཙོག་ཙོག་བྱས་ནས་བཞུགས་ན་འགྲིག་གི་རེད། ཙོག་པུར་བྱས་ནས་སྟེང་དང་ཐད་ཀར་ཅུང་ཟད་མིག་གིས་ཐུར་ལ་བལྟས་ཟེར་ཅིག་ལྟ། འདུག་ཟེར་ཐུར་ལ། གཟིགས་སྟངས་རྣམས་ཚིགས་བཅད་གསུམ་དང་མཉམ་དུ་བོར་ཅིང་ནམ་མཁའ་གཟིགས་པ་ལྟ་བུ་མ་ཡེངས་པར་གསན་འཚལ། ལུས་གནད་ཆོས་ལྡན་ངང་དུ་འདུག་ངག་ནི་ལྐུགས་པས་བརྗོད་མེད། རིག་པ་སྤྲོས་མེད་དབྱིངས་སུ་སྡུད། སྐུ་གནམ་ལ་བློ་མེད། ཆོས་ཀྱི་སྐུ་ཡང་དབྱིངས་སུ་ཐིམ། ལུས་ལྷོད་ཀྱིས་གློད། ད་ང་ལུས་ཙོག་ཙོག་བསྡད་དགོས། རྣམ་སྣང་ཆོས་བདུན་བཅའ་དགོས་བསམ་ནས་དེ་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། བཅའ་བ་ལུས་ཀྱི་གནད་ཟེར་དུས་ལུས་ཀྱི་གནད་དེ་ལུས་ལྷོད་པོར་བཞག་པ། རྩ་བཞི་ལྷོད་ཀྱིས་གློད་པ་དེ་དང་པོ་བྱས། ངག་ནི་ལྐུགས་པ་བརྗོད་མེད་ཟེར། ལྐུགས་པ་ཟེར་ཡ་དེ་བསམ་ཤེས་ཀྱི་ཡོད་རེད་དེ། ཡིན་ན་བརྗོད་མི་ཤེས་པ་ལྟ་བུ། དོན་དམ་རང་རིག་གི་མྱོང་བ་དེ་མྱོང་ཐུབ་ཀྱི་ཡོད་རེད། ཚོར་གྱི་ཡོད་རེད་དེ། འདི་ཞེས་འདི་འདྲ་ཞིག་འདུག་ཟེར་ནས་བརྗོད་དགོས་ན་བརྗོད་མི་ཐུབ་པ་རེད། དེ་ལ་བརྟེན་ནས་ངག་ནི་ལྐུགས་པ་བརྗོད་མེད་ངང་ཡིན་པའི་རྒྱུ་མཚན་དེ་གནས་ལུགས་དེ་ཐ་སྙད་དང་ཚིག་ལས་འདས་པ་རེད། རིག་པ་སྤྲོས་མེད་དབྱིངས་སུ་ལྟོས། རིག་པ་དེ་སྤྲོས་མེད་ཀྱི་དབྱིངས་སུ་ལྟོས། སྤྲོས་པ་མེད་ཟེར་ཡ་དེ་མཐའ་ཡི་འཛིན་སྟངས་ཀྱིས་མ་གོས་པ་རེད། ཡོད་མེད་གཉིས་ཀ་གཉིས་མིན། རེ་བ་དོགས་པ། འཁོར་བ་མྱང་འདས། བཟང་པོ་ངན་པ། སྤང་བྱ་བླང་བྱ། དགག་བྱ་བསྒྲུབ་བྱ་གང་ལ་ཞེན་པ་ཡིན་ན་ཡང་སྤྲོས་པ་ཆགས་པ་རེད། དེ་ཡི་མཐའ་ཡི་འཛིན་སྟངས་དེ་མཐའ་དག་ལས་འདས་ནས་བློ་ཡི་གཏད་སོ་གི་ར་བ་དེ་ཞིག་ན་སྤྲོས་པ་མེད་པ་དེ་རེད། སྤྲོས་པ་མེད་པའི་གི་དབྱིངས་ལ་སྡོད་བཞིན་དུ་ཡོད་མེད་འགྲོ་འོང་བཅིངས་འགྲོལ་བཟང་ངན་ཡེ་ཆོག་ཡོད་རེད། ཡོང་མི་ཆོག་མ་རེད། ཡོང་ན་ཡང་དེ་དག་གིས་མ་བཅིངས་པ་རེད། ཁ་སང་དེའི་ལུང་དེ་ཐུགས་ལ་ངེས་དགོས། རྒྱལ་བ་རྒོད་ཚང་པས། འགྱུ་བ་དངོས་མེད་བསེར་བུ་འདྲ། འཛིན་པ་མ་ཞུགས་འགྱུས་པས་ཆོག་དེ་ལ་རྣམ་རྟོག་སྒོམ་ཤར་ཟེར། རང་ངོ་མཐོང་བས་དགག་སྒྲུབ་བྲལ། ཤོ་ལོ་ཀ་དེ་ཡོད་རེད། དེའི་ཚིག་དེ་ཕྱག་ཆེན་རྫོགས་ཆེན་གྱི་ངོ་སྤྲོད་ཚང་མ་ནང་ལ་སླེབས་ཀྱི་འདུག་བ། འགྱུ་བ་དངོས་མེད་བསེར་བུ་འདྲ། འཛིན་པ་མ་ཞུགས་འཇུས་པས་ཆོག་འཇུས་ན་ཡང་འགྲིག་གི་འདུག་ཟེར་ཡ་དེ་ད་ལྟ་འདི་སྐབས་སུ་ལ་ཡང་། ཆུ་ཡི་ཆུ་བུར་ནང་བཞིན་རེད། ཤར་ཕྱོགས་ཀྱི་གནད་ཤེས་ན་རྣམ་རྟོག་འགྱུ་ཆོག་གི་རེད། རྣམ་རྟོག་ལ་དམ་དུ་མ་འཛིན་ན་རྣམ་རྟོག་འགྱུ་ཆོག་གི་རེད། འགྱུ་བ་དངོས་མེད་བསེར་བུ་འདྲ། འཛིན་པ་མ་ཞུགས་འཇུས་པས་ཆོག་འཇུ་ཆོག་གི་འདུག་གལ་སྲིད་འཇུ་ཆོག་ན་འཛིན་པ་མ་ཞུགས་ནས་རྣམ་རྟོག་སྐྱེས་ན་དེ་སྐྱོན་དང་ཡོན་ཏན་གང་རེད་ཟེར་ན་ཡོན་ཏན་རེད། ཡོན་ཏན་ག་རེ་རེད་ཟེར་ན་རྣམ་རྟོག་སྒོམ་དུ་ཤར་བ་རེད། རྣམ་རྟོག་ཟེར་ཡ་དེ་སྤང་བྱ་ལ་བསམ་བློ་བཏང་། རྣམ་རྟོག་མེད་པ་དེ་བླང་བྱ་ལ་འཛིན་ན་སྐྱོན་རེད། རྣལ་འབྱོར་པ་ལ་རྣམ་རྟོག་ཡོད་དང་མེད་པ་ཁྱད་མེད་པ་ཞིག་དགོས་ཀྱི་འདུག་བ། རྣམ་རྟོག་ཤར་ན་ཡང་ཤར་བཅུག་རྣམ་རྟོག་རང་ཡལ་སོང་ན་རང་ཡལ་དུ་འགྲོ་བ་རེད། གཉེན་པོ་དང་རྐྱེན་ལ་བརྟེན་ནས་རྣམ་རྟོག་བཀག་མི་དགོས་པ་རེད། དེ་གནད་ཆེན་པོ་རེད་ལ། སྒོམ་གྱི་སྐབས་སུ་ཧ་ཅང་གི་གནད་ཆེན་པོ་རེད། དེ་མ་གཏོགས་ག་དུས་ཡིན་ན་ཡང་རྟོག་པ་མེད་པ་གཅིག་ལ་རེ་བ་བཞག་རྟོག་པ་སླེབས་སོང་ན་ཨ་ད་རྟོག་པ་སླེབས་སོང་། རྣམ་རྟོག་སླེབས་སོང་། སྒོམ་ཡག་པོ་ཡོང་གི་ཡོད་ས་མ་རེད་ཟེར་བར། རྟོག་པ་མེད་པའི་ངང་ལ་བསྡད་ཐུབ་ན་ད་ང་སྒོམ་ཡག་པོ་ཡོང་གི་ཡོད་ས་རེད། སེམས་གནས་ཙམ་ལ་ཡང་སྒོམ་དུ་རློམ་ནས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་ལ་བརྟེན་ནས་རྣམ་རྟོག་དགོས་ཀྱི་ཡོད་རེད། རྣལ་འབྱོར་པ་ལ་རྣམ་རྟོག་ག་ཚོད་ཅིག་ཡོང་པ་ཡིན་ན་ཡང་རྣམ་རྟོག་དེ་ལ་སྟངས་འཛིན་བྱས་ཤེས་ན་རྣམ་རྟོག་དེ་ཆོས་ཉིད་ཀྱི་གྲོགས་རེད། སྒོམ་གྱི་གྲོགས་རེད། ནགས་ལ་མེ་ཆེན་པོ་ཤོར་བའི་སྐབས་སུ་རླུང་དེ་མེ་གི་གྲོགས་ཆགས་ཀྱི་འདུག་ག་དེ་ཡིན་དུས་རྣམ་རྟོག་ག་ཚོད་སྟོབས་ཆེ་བ་ནུས་པ་ཆེན་པོ་ཡོད་ན་འཛིན་པ་མ་ཞུགས་ན་རྣམ་རྟོག་གི་སྟོབས་ཀྱིས་ཆོས་ཉིད་ཀྱི་རྩལ་རྫོགས་ཐུབ་པ། རང་བྱུང་རིག་པ་གི་ནུས་པ་དེ་བོགས་འདོན་རེ་ཐུབ་པ་ལ་ཕན་ཡོན་ཆེན་པོ་ཡོད་པ་རེད། དེ་ལ་བརྟེན་ནས་དེ་ལ་རྣམ་རྟོག་སྒོམ་ཤར་ཟེར་ཟེར་ཏེ་རྒོད་ཚང་པས་གསུངས་ཏེ་ནུས་པ་ཆེན་པོ་འདུག་བ། དེ་ལ་རྣམ་རྟོག་སྒོམ་ཤར་ཟེར། རྣམ་རྟོག་སྒོམ་དུ་ཤར་བ་དེ་གི་མཚན་ཉིད་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན་ཚིག་རྐང་བཞི་པ་དེ་གི་ངོ་བོ་མཐོང་བས། ངོ་བོ་མཐོང་བ། ཡིན་ལུགས་མཐོང་བ། གཤིས་མཐོང་བ། བབ་མཐོང་བ། མ་བཅོས་པ་མཐོང་བ་རེད། ངོ་བོ་མཐོང་ཡོང་དུས་དགག་སྒྲུབ་བྲལ་བ་རེད། འདི་དགག་བྱ་རེད། འདི་བསྒྲུབ་བྱ་རེད། འདི་སྤང་བྱ་རེད། འདི་བླང་བྱ་རེད་ཟེར་ན་སྤང་བླང་དང་དགག་སྒྲུབ་ལ་འཛིན་པ་མི་འདུག་ག་ད་ལྟ་ང་ཚོ་རྣལ་འབྱོར་པ་ཡིན་ཟེར་མིང་བཏགས། རྣལ་འབྱོར་པ་ཡིན་པར་རློམ་པ་ཡིན་ན་ཡང་སེམས་ལ་རེ་དོགས་འཁུ་འཕྲིག་མང་པོ་ཡོད་རེད། རེ་དོགས་ཡོད་རེད། འཁུ་འཕྲིག་ཡོད་རེད། སྒོམ་ཡག་པོ་ཅིག་བྱུང་ན་བསམ་པའི་རེ་བ་ཡོད་རེད། རྣམ་རྟོག་སླེབས་ཡོང་དུས་སྒོམ་ཡག་པོ་ཡོང་གི་མི་འདུག་བསམ་པའི་གི་དོགས་པ་ཡོད་རེད། རེ་དོགས་ཀྱི་ཚང་གི་སྒྲོག་གིས་སེམས་འདི་བཅིངས་ཏེ་ཡོད་རེད། ད་ལྷུག་པར་བཞག་དེ་ལ་ཡང་གཉེན་པོ་གི་བཅས་བཅོས་ཞེ་དྲག་མ་བྱེད། རྣམ་རྟོག་ག་རེ་ཤར་སོང་ན་ཡང་དེ་ལ་འཚབ་འཚུབ་མ་བྱེད། འཚབ་འཚབ་མ་བྱེད། སེམས་ལ་འཁུ་འཕྲིག་མ་བྱེད། སེམས་ལ་དངངས་སྐྲག་མ་བྱེད། རྣམ་རྟོག་ཤར་ན་ཡང་ཁྱད་མི་འདུག་རྣམ་རྟོག་ཤར་བཅུག་ཤར་མ་ཐུབ་ན་རྣམ་རྟོག་ཁོ་མིན། རྣམ་རྟོག་ལ་སྟངས་འཛིན་བྱེད་མ་ཐུབ་ན་ང་རྣལ་འབྱོར་པ་མིན་བསམ་པའི་གི་བློ་བག་ཕེབས་པོ་ཅིག་དགོས་ཀྱི་འདུག་ག་དེ་འདྲ་ཅིག་ཡོད་པ་ཡིན་ན་ང་ཚོ་རྣམ་རྟོག་ལ་གདོང་ལེན་བྱེད་ཐུབ་ཀྱི་ཡོད་རེད། སྒོམ་ཆེན་པ་ཟེར་ཡ་དེ་དེ་རེད་བ། གཞན་སྒོམ་ཆེན་ཟེར་ཡ་དེ་ཆུ་ཚོད་མང་པོ་ཅིག་ལ་རྟོག་མེད་ནང་ལ་བསྡད་ཐུབ་པ་དེ་སྒོམ་ཆེན་པ་མ་རེད། དེ་མ་རེད། ག་རེ་ཟེར་ན་རྣམ་རྟོག་ལ་ཡང་སྟངས་འཛིན་བྱེད་ཤེས་ནས། རྣམ་རྟོག་གི་རང་བཞིན་ཤེས་པས། རྣམ་རྟོག་གི་རྩ་བ་ཆོད། རྣམ་རྟོག་རྣམས་ཀྱི་རྩ་བ་དེ་ཆད་ནས་རྩ་བ་དེ་ཆོད་ཡོང་དུས་རྣམ་རྟོག་གི་འགྱུ་ལྡོག་རྣམ་རྟོག་གི་འཕར་ལྡང་། རྣམ་རྟོག་གི་བྱེད་ལས་དེ་གི་མཚན་ཉིད་དང་དེ་ཡི་རང་བཞིན་དེ་ལ་སོ་སོ་གི་དབང་བསྒྱུར་བྱེད་ཐུབ་ཡོང་དུས་ཡིན་ལུགས་ཤེས་པའི་གི་ལྟ་བ། དེ་ཡི་ནང་དུ་གནས་ཐུབ་པའི་གི་སྒོམ་པ་དེ་གཉིས་ཀྱིས་ཟུང་དུ་སྡེབ་བྱས་ནས། དེ་ནས་སྤང་བླང་བྱ་བྱེད་དང་བྲལ་བའི་གི་སྤྱོད་པ་ལ་སླེབས་ཐུབ་ན། དེ་ལ་ག་རེ་ཟེར་གི་རེད། རྣམ་རྟོག་སྒོམ་དུ་ཤར་བ། ངོ་བོ་མཐོང་བ། ད་རྒོད་ཚང་པ་གི་ཚིག་ཐ་མ་དེ་ངོ་བོ་མཐོང་བས་དགག་སྒྲུབ་བྲལ། ད་དེའི་ནང་ལ་རྫོགས་པ་ཆེན་པོའི་སེམས་སྡེ། ཀློང་སྡེ། མན་ངག་གི་སྡེ་གསུམ་ཀ་གི་ཡོན་ཏན་དེ་དེའི་ནང་ལ་བཤད་ཡོད་རེད། དེ་རྣམ་པ་ཚོ་གི་ཐུགས་ལ་བཞག་ན་བྱིན་རླབས་ཆེན་པོ་ཡོད་རེད། སྟོབས་ཆེན་པོ་ཡོད་རེད། འགྱུ་བ་དངོས་མེད་བསེར་བུ་འདྲ། ཟེར་བའི་སྐབས་སུ་ལ་རྣམ་རྟོག་ཡོང་ཆོག་གི་འདུག་གསུང་བ་རེད་འདུག་བ། ཚིག་ཡག་པོ་འདུག་བ། འགྱུ་བ་དངོས་མེད། དངོས་མེད་ཟེར་ཡ་དེ་རང་བཞིན་གྱིས་མ་གྲུབ་པ་དེ་ལ་འགྱུ་བ་རྣམ་རྟོག་ཡོང་ཆོག་གི་རེད། ཁོ་ཡོང་གི་རེད། ཁོ་འགག་གི་རེད། ཁོ་སླེབས་གི་རེད། ཁོ་ཞིག་འགྲོ་གི་རེད། ཁོ་ཡོང་གི་རེད། ཁོ་འགྲོ་གི་རེད། འགྲོ་འོང་ག་རེ་ཡིན་ན་ཡོང་གི་རེད། འགྱུ་བ་དངོས་མེད་བསེར་བུ་རླུང་ལྟ་བུ་རེད་གསུང་བ་རེད། རླུང་འགྲོ་འོང་གི་ད་དུང་རྣམ་རྟོག་འགྲོ་འོང་ཡོང་གི་རེད། ཡིན་ན་ཡང་གཟབ་གཟབ་བྱེད་ཡ་གཅིག་འདུག་ལས་དང་པོ་པ་དེ་གཟབ་གཟབ་ག་རེ་བྱེད་དགོས་ཟེར་ན་འཛིན་པ་མ་ཞུགས་གསུངས་པ་རེད། འཛིན་པ་མ་ཞུགས་ཟེར་བའི་སྐབས་སུ་འདི་རྣམ་རྟོག་ངན་པ་རེད། འདི་རྣམ་རྟོག་བཟང་པོ་རེད། འདི་སྤང་བར་བྱ་བའི་གི་རྣམ་རྟོག་རེད། འདི་བླང་བར་བྱ་བའི་གི་རྣམ་རྟོག་རེད་ཟེར་ནས་དེ་གི་ཁྱད་པར་ཕྱེ་ན་དེ་ལ་འཛིན་པ་ཞུགས་པ་ཟེར་ཡོད་རེད། འཛིན་པ་མ་ཞུགས། འཛིན་པ་མ་ཞུགས་ན་འོ་ན་རྣམ་རྟོག་ད་རུང་ཡང་སྐྱེ་གི་འདུག་བ། དེ་འགྲིག་ག་རེར་ཆགས་ཀྱི་རེད་ཟེར་ན་ཁྱད་པར་ཡོད་མ་རེད། འཇུས་པས་ཆོག་ཁྱེད་རང་གིས་གཟབ་གཟབ་བྱེད་ཡ་དེ་འཛིན་པ་མ་ཞུགས་པ་ཅིག་དགོས་ཀྱི་འདུག་འཛིན་པ་མ་ཞུགས་ན་འཛིན་པ་མ་བཅོས་ན་བློ་ཡི་གཏད་སོ་ཞིག་སོང་ན་འཛིན་སྟངས་ཞིག་སོང་ན། རྣམ་རྟོག་གི་འཛིན་རྣམ་རྟོག་ལ་འཛིན་སྟངས་ཞིག་ན་འཇུས་པས་ཆོག་རྣམ་རྟོག་འཇུ་ཆོག་རྣམ་རྟོག་ལ་ལྟད་མོ་མཐོང་བ་རེད། རྣམ་རྟོག་བཀའ་དྲིན་ཆེན་པོ། རྣམ་རྟོག་རིན་པོ་ཆེ་ཕྱག་རྒྱ་ཆེན་པོའི་སྐབས་སུ་རྣམ་རྟོག་ལ་རིན་པོ་ཆེ་གི་ཐ་སྙད་བཏགས་ཡོད་རེད། རྣམ་རྟོག་དེ་བཀའ་དྲིན་ཆེན་པོ་རེད་གསུངས་ཡོད་རེད། རྣམ་རྟོག་བཀའ་དྲིན་ཆེན་པོ་དང་རྣམ་རྟོག་རིན་པོ་ཆེ་ཡིན་པའི་རྒྱུ་མཚན་དེ་རྐྱེན་རྣམ་རྟོག་ལ་སྟངས་འཛིན་བྱེད་ཤེས་པའི་རྒྱུ་མཚན་ལ་བརྟེན་ནས་རྣམ་རྟོག་གི་སྟེང་ནས་ཆོས་ཉིད་ཀྱི་རང་ངོ་འཕྲོད་པ། དེ་ལ་བརྟེན་ཏེ་རྣམ་རྟོག་སྤང་བྱ་མ་ཡིན་པ་རྣམ་རྟོག་དེ་བཀའ་དྲིན་ཆེན་པོ། འཇུས་པས་ཆོག་འཛིན་པ་མ་ཞུགས་འཇུས་པས་ཆོག་དེ་ལ་རྣམ་རྟོག་སྒོམ་ཤར་ཟེར། དེ་ནི་རྣམ་རྟོག་རིན་པོ་ཆེ་ཆགས་སོང་། རྣམ་རྟོག་སྒོམ་དུ་ཤར་ན་རྣམ་རྟོག་རིན་པོ་ཆེ་ཆགས་ཚར་བ་རེད། རྣམ་རྟོག་དེ་སྒོམ་དུ་ཤར་མ་ཐུབ་ན་རྣམ་རྟོག་རིན་པོ་ཆེ་རེད་ཟེར་ག་ཚོད་ལབ་བསྡད་པ་ཡིན་ན་ཡང་ང་ཚོ་ལ་ཕན་ཐོགས་ཡོད་མ་རེད། དེ་ལ་དགོས་པ་ཡོད་མ་རེད། ངོ་བོ་ངོ་མཐོང་དགོས་རེད། ངོ་བོ་མཐོང་། ཐག་ཆོད། བཙན་ས་ཟིན་མཐར་ཕྱིན་ན། དགག་སྒྲུབ་བྲལ་བ་རེད། དགག་སྒྲུབ་བྲལ་སོང་ན་རང་རྒྱལ་བ་རེད། རྣམ་རྟོག་ཡོད་མེད་ཁྱད་པར་མེད་པ་རེད། ད་རུང་ཡང་རྣམ་རྟོག་ཡོད་ན་ཡང་གྲོལ་བ་ཆགས་ཀྱི་རེད། ཆོས་ཉིད་ཀྱི་རྫོགས་པ་ཆེན་པོའི་སྐབས་སུ་དེ་ལ་ཆོས་ཉིད་ཀྱི་ཡོ་ལང་ཟེར་ཡོད་རེད། ཕྱག་རྒྱ་ཆེན་པོའི་སྐབས་སུ་ལ་ཆོས་ཉིད་ཀྱི་བོགས་འདོན་ཟེར་ཡོད་རེད། སྒོམ་གྱི་བོགས་འདོན་བོགས་འདོན་མཁན། རྫོགས་པ་ཆེན་པོའི་སྐབས་སུ་ལ་ཆོས་ཉིད་ཀྱི་ཡོ་ལང་། ནུས་པ། རྩལ། རྩལ་ད་རུང་ཡང་མུ་མཐའ་མེད་པར་རྫོགས་བཅུག་པར་བྱེད་མཁན་དེ་རྣམ་རྟོག་ཆགས་ཀྱི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་ད་མང་པོ་ཞུ་དགོས་ཁ་མི་འདུག་ཚིག་འདི་ལས་མ་འཕྲོས་པ་རེད། ཨ་འཐས་ཞེན་པ་ཚེ་རྟག་ཆད། འོ་དེ་རེད། གཉིས་འཛིན་རྟོག་པ་གཞི་མེད་ལ། ཨ་འཐས་ཞེན་པ་ཚེ་རེ་ཆད། རྟག་ཆད་དྲ་བའི་རིགས་ཀུན། ཡོད་མེད་བསམ་པ་ཐག་རེ་ཆད། ཡེ་གྲོལ་རང་རིག་སྐུ་གསུམ་ལ། བསྐྱར་ནས་བསྒོམ་པ་ཚེ་རེ་ཆད། སེམས་རིག་རྣམ་རྟོག་མཚན་མ་རྣམས། བྱུང་གནས་འགྲོ་གསུམ་འདུག་གམ་དུ། བྱུང་ངོ་སྙམ་པ་བདག་ཏུ་ཡིན། གནས་སོ་སྙམ་པ་འགྲོའོ་སྙམ་པར། ཆུ་ཡི་ཆུ་བུར་ཅན་བཞིན་དུ། ཤར་གྲོལ་ཡིན་པ་བྱུང་བྱ་སྐྱོང་། ད་ལུས་ནི་ཆོས་བདུན་ངང་དུ་འདུས། ངག་ནི་ལྐུགས་པ་བརྗོད་མེད་ངང་། རིག་པ་སྤྲོས་མེད་དབྱིངས་སུ་ལྟོས། འོད་སྐུ་རྣམས་ལ་བློ་མི་འཆོས། ཆོས་ཀྱི་སྐུ་ཡང་དབྱིངས་སུ་ཐིམ། བྱིན་རླབས་ཕྱི་ལ་མ་རེད་གསུང་བ་རེད། རེད་བ། རྟོགས་པ་ནང་ནས་རྙེད་ཐུབ་ན་བྱིན་རླབས་ཕྱི་ལ་རེ་མི་དགོས་པ་རེད། ཆོས་ཀྱི་སྐུ་ཡང་དབྱིངས་སུ་ཐིམ། ལུས་ནི་སྐྱེ་དམྱལ་སིལ་བུར་འདུག་ངག་ནི་ལྐུགས་པ་བརྗོད་མེད་ངང་། རིག་པ་སྤྲོས་མེད་དབྱིངས་སུ་ལྟོས། འོད་སྐུ་རྣམས་ལ་བློས་མི་འཆོས། ལོངས་སྤྱོད་སྐུ་ཡང་དེ་ཡང་ཆོས་སུ་དབྱིངས་སུ་ཐིམ། ལུས་ནི་ཙོག་པུའི་ངང་དུ་འདུག་ངག་ནི་ལྐུགས་པ་བརྗོད་མེད་ངང་། རིག་པ་སྤྲོས་མེད་དབྱིངས་སུ་ལྟོས། འོད་སྐུ་རྣམས་ལ་སྤྲུལ་པའི་སྐུ་ཡང་དབྱིངས་སུ་ཐིམ། མདོར་ན་སྐུ་གསུམ། སྐུ་གསུམ་ཀ་ཡང་གནས་ལུགས་དེ་མཐོང་ན་རིག་པ་སྤྲོས་མེད་ཀྱི་ངང་ལ་རྫོགས་ཏེ་ཡོད། ངོ་བོ་སྟོང་པ་ཆོས་སྐུ། ད་དུས་རྒྱུན་ང་ཚོ་ངོ་བོ་སྟོང་པ་ཆོས་སྐུ་རང་བཞིན་གསལ་བ་ལོངས་སྐུ་སྣ་ཚོགས་སུ་སྣང་བ་སྤྲུལ་སྐུ་ཟེར་བཤད་དེ་ཐུན་མོང་གི་སྐད་ཆ་རེད། གལ་ཆེན་པོ་ཞེ་དྲག་གང་ཡང་མ་རེད། ད་ཧ་གོ་དགོས་ཡ་དེ་འདི་ལྟར་ཡོང་གི་ཡོད་རེད། འོ་དེ་ལ་བརྟེན་ནས་ད་རྫོགས་པ་ཆེན་པོའི་སྐབས་སུ་ལ་རིག་པ་རྩལ་དབང་དེ་དེ་རེད་གསུང་བ་རེད། དེ་རིང་གི་དབང་ཚན་བདུན་དེ་ཆ་ཚང་བ་ཚར་བ་རེད། ད་ནི་སང་ཉིན་སྔ་དྲོ་ད་འདི་མིད་པ་དེ་བདེ་བོ་རང་མི་འདུག་དེ་ནས་ཡང་ཅིག་ཤུགས་བརྒྱབ་ནས་ངས་ད་གིན་ང་རང་འདོན་ན་འགྲིག་ས་རེད་ཟེར་ཞུས་པ་ཡིན། དེ་ཡང་ཁོང་རྣམ་པ་ཚོ་ཅིག་ཡང་ད་སྡུག་རུ་སོང་ན་ཡང་སང་ཉིན་གནངས་ཉིན་ཉི་མ་མང་པོ་ཅིག་ལ་མཚམས་བཞག་དགོས་བྱུང་ན་དཀའ་ལས་ཁག་པོ་ཆགས་ཀྱི་རེད། དེ་བྱེད་དུས་ཉི་མ་གཅིག་སྟོང་པ་བཞག་ན། དེ་བྱེད་དུས་སང་ཉིན་སྔ་དྲོ་དེ་ལ། ད་ལྟ་དེ་རཏྣ་གླིང་པའི་གི་ཐུགས་རྗེ་གསང་འདུས་ཀྱི་དབང་ཐུག་དེ་ཡོད་རེད། རཏྣ་གླིང་གི་ཐུགས་རྗེ་གསང་འདུས་ད་དེ་ལ་ཡང་ཚན་པ། རྩ་དབང་རྒྱས་པ་བྱས་དོན་དབང་བྱས་དེ་འདྲ་ཞིག་གི་ཚན་པ་བཞི་ཡོད་རེད། དེ་དེ་སང་ཉིན་ཞོགས་པ་ཕུལ། དེ་ནས་སང་ཉིན་ཕྱི་དྲོ་སྟོང་པ་བཞག་དེ་ནས་གནངས་ཉིན་ད་གང་ཞིག་ཡོད་རེད་ཟེར་གྱི་འདུག་ཡང་སང་ཉིན་སང་ཉིན་ཞིག་ག་རེ་ཡོད་ཧ་གོ་མ་སོང་། འོ་ཅིག་སང་ཉིན་སང་ཉིན་ཕྱི་དྲོ་ཙམ་པ་ལ་ཡང་ཕར་ཚུར་ཕེབས་ཡ་དང་བཞུགས་ཡ་ལ་ད་བཞུགས་ཡ་ལ་ག་རེ་ཡོད་མ་རེད་བ། ཕེབས་ཡ་ལ་དེ་ག་རེ་ཡོད་ས་རེད། དེ་བྱེད་དུས་གནངས་ཉིན་མཚམས་བཞག་ན། ད་ཁོང་ཚོ་རྣམ་པ་ཚོ་དགོངས་འཆར་བསམ་འཆར་ཟེར་བ་རོ་དེ་འདྲ་ད་གིན་འདུག་ཟེར་ལབ་ཀྱི་འདུག་དེ་ངས་ད་རྒྱུ་མཚན་ཞེ་དྲག་ཧ་གོ་མ་སོང་། གང་ཡིན་ན་ཡང་ཅིག་ད་སང་ཉིན་ཉི་མ་ཕྱེད་ཀ་བྱས་དེ་ནས་གནངས་ཉིན་ག་སྟོང་པ་བཞག་ན་དེ་ནས་གཞན་ཉི་མ་ནས་བྱས་ན་ཡང་ཕར་མུ་མཐུད་ནས་མར་འགྲོ་ན་མིད་པ་དེ་ད་ཆམ་པ་ཡིན་དུས་ཙམ་པ་ལ་ཁོ་དྲག་འགྲོ་གི་རེད་བསམ་སོང་། འདུག་ཟེར་ཡིན། དེ་ནས་ཡང་གཅིག་ཞུ་ཡ་ལ་ཡ་ག་རེ་ཞུ་ཡ་ཟེར་ཡང་ཁ་ཤས་ཁ་ཤས་ད་འདི་འདྲ་བྱས་ནས་ཁ་སང་ཉི་མ་དྲུག་སྟོང་པ་བཞག་སོང་། ད་ཡང་སང་ཉིན་ཉི་མ་གཉིས་བྱེད་དུས་ཕར་འགྱངས་འགྲོ་མི་ཡོང་བསམ་པ་འདྲ་པོ་ཡང་དེ་འདྲའི་དགོངས་སྲིད་ཀྱི་རེད་དེ། དེ་རྩ་བ་ནས་ཡོང་གི་མི་འདུག་ད་ལྟ་ང་ཚོས་རྩིས་བརྒྱབ་པ་ཡིན། བརྒྱབ་པའི་སྐབས་སུ་ན་ནིང་ང་ཚོ་རུམ་བཏེག་ལ་ཡ་གཏེར་མཛོད་འདོན་པ་དང་ད་ལྟ་བྱས་ན་ཁྱད་པར་ཆེན་པོ་ཕྱིན་བཞག་ད་ལྟ་ང་ཚོ་འདི་ཞེ་དྲག་འབྱོར་བ་འདུག་ གཅིག་བྱས་གཉིས་ནས་ད་འདི་འདྲས་ཕར་རྩིས་རྒྱག་པའི་སྐབས་སུ་ཕལ་ཆེར་ཟླ་བ་གསུམ་གྱི་ནང་ཚུད་ལ་ཚར་འགྲོ་གི་འདུག་ང་ཟླ་བ་གཉིས་ལྷག་ཙམ་ཟླ་བ་གཉིས་དང་ཕྱེད་ཀ་ད་མུ་མཐུད་ནས་ཅིག་གཟུགས་པོ་ཐང་པོ་ཆགས། ད་ལྟ་འདྲ་བོ་དེ་འདྲས་མུ་མཐུད་ནས་འགྲོ་ཐུབ་ན་ཕལ་ཆེར་ཟླ་བ་གཉིས་དང་ཕྱེད་ཀ་ཙམ་གསུམ་མ་ཟིན་ཙམ་ཞིག་གི་འདུག་སེ་ཚར་ཡག་གི་ད་རྩིས་ཤིག་ཡོང་གི་འདུག་དབང་782ཡོད་རེད། དེ་ནང་ད་300ལྷག་ཙམ་ཞིག་འགྲོ་ཚར་འདུག་ད་དེ་ཚོ་སང་ཉིན་མར་མར་སླེབས་ན་ད་ནི་ཡང་དབང་དེ་ཚོ་ཐུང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 ་སླེབས་ཀྱི་རེད། མར་ལས་ཚོགས་ཀྱི་རིམ་པ་སླེབས་ཡོང་དུས་ད་ཞི་བ་རྒྱས་པ་དབང་དང་དེ་ཚོ་སྐབས་ལ་སླེབས་ཡོང་དུས་དབང་ཉུང་ཉུང་ཡོང་རེད། དེ་ཡིན་དུས་དེ་ཡང་དེའི་ཐུགས་འཚབ་འཚབ་གནང་དགོས་ས་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ཡང་ཐག་རིང་པོ་ལ་ཕེབས་མཁན་ཚོ་ཏོག་ཙམ་འོ་བརྒྱལ་པོ་ཡོད་རེད་བ། ད་ཡང་ཕར་ཅིག་མཚམས་མཚམས་ལ་མིད་པ་ན་གི་འདུག་ཟེར། མཚམས་མཚམས་ཡང་ཅིག་ལུང་པ་ལ་རྙོག་དྲ་འདུག་ཟེར། དེ་འདྲ་བྱས་ནས་ད་ཡང་ག་འདྲའི་འདྲ་ཞིག་བྱས་ཡོང་ན་བསམ་བསམ་འདྲ་པོ་ཡང་ཐུགས་ལ་ཡོང་ས། ང་ཡང་ཡོང་ས་རེད། དེ་ད་ཁྱེད་རྣམ་པ་ཚོ་ཐུགས་ཁག་མི་འདུག་བ། དེ་ང་རང་ཡང་བློ་བདེ་པོ་ཅིག་མ་བྱུང་། ད་སང་ཉིན་འདི་མཚམས་མ་བཞག་རང་བཞག་ར་ཞིག་འདུག་དེ་ཡང་ད་རུང་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན་ཅིག་འགྲིག་ན་འགྲིག་འགྲོ་གི་རེད་བ། དེ་ཡིན་དུས་ཡང་ཉི་མ་མང་པོ་ཅིག་ལ་སྡུག་རུ་སོང་ན་དེ་ཡང་ཉི་མ་མང་པོ་ཅིག་ལ་ཡང་མཚམས་འཇོག་བྱས་སྐད་དེ་རྦད་དེ་འགག་སོང་ན་དེ་ནི་ང་ཚོ་དཀའ་ལས་ཁག་པོ་ཆགས་ས་རེད་བསམ་སོང་། དེ་ཞོར་དེ་སང་ཉིན་ཉི་མ་ཕྱེད་ཀ་བྱས། ཨ་ནི་གནངས་ཉིན་ཀ་དེ་ད་ཅིག་ག་རེ་ཡིན་ན་འདི་གནས་སྟངས་ལ་བལྟས་བྱས་ནས་སྟོང་པ་བཞག་དེ་ནས་ཏ་རིག་24ནས་ཟེར་ནས་ཕར་མུ་མཐུད་ནས་ཡང་འདུག་སེ་འགྲོ་ཡ་ཡིན། དུས་ཚོད་ཐོག་ལ་ནི་ཏན་ཏན་ཚར་འགྲོ་གི་རེད། འདི་ལ་ཐུགས་ཁྲལ་གནང་དགོས་ཡ་མི་འདུག་ད་དེ་འདྲ་ཞུ་ཡ་ཡིན། ད་དེ་རིང་ལུང་དེ་འདོན་ཐུབ་ས་མ་རེད་ལ། ལུང་དེ་མཚམས་བཞག་དེ་ནས་ད་དེ། མིད་པ་ན་དེ་བཞག་ཟེར་དེ་གི་ཡིན་ས་རེད། ཡག་པོ་རེད། དེ་ཡིན་དུས་དེ་འདི་ད་ཤི་གསོན་མང་པོ་ཅིག་གིས་འདི་ན་སྐྱབས་རྟེན་དང་བསྔོ་རྟེན་མང་པོ་ཕུལ་བཞག་དེ་འདྲ་ཡིན་དུས་ཅིག་འདི་ལ་ད་རེས་སྨོན་ལམ་གནང་བ་ཅིག་གསུངས། དེ་ཅིག་བྱས་དེ་ནས། དུས་ཚོད་ཁོམ་སོང་ན་ཡང་བར་ཆད་ལམ་སེལ་དང་བསམ་པ་ལྷུན་གྲུབ་ཚར་གཅིག་གསུངས། དེ་ནས་མཇུག་བསྡུས་བཞག་ན། འོ་དེ་རེད་ཟེར་ན་དེ་ང་ལུང་དེ་པོད་ཟ་དེ་ལྷག་སོང་། དེ་སང་ཉིན་ཏ་རིག་24ཉིན་མོ་དེ་ལ་མར་མུ་མཐུད་ནས་འདོན་འགྲོ་ན་ཡང་དབང་དང་ལུང་གཉིས་ཏག་ཏག་དུས་ཚོད་གང་ལ་གོ་ཆོད་ས་རེད། དེ་ལྟར་ཆོས་བཤེས་གཉེན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་ལྷན་ཅིག་ཏུ་གསུང་བར་ཞུ།